ད་སྤྱིར་བཏང་གི་མི་མང་པོ་ཅིག་གིས་ཚེ་འདི་ཡི་གི་ལོངས་སྤྱོད་སྙན་གྲགས་ལ་སོགས་པ་ཚེ་འདི་ཡི་གི་འདོད་དོན་སྒྲུབ་ཡག་གི་ཆེད་དུ། དེ་ནི་ཐབས་ཤེས་མང་པོ་ཞིག་ཡོད་རེད། གཡོ་སྒྱུ་འཁྲབ་དགོས་བྱུང་ན་གཡོ་སྒྱུ་འཁྲབ། ཨ་ནི་ད་ག་ནང་བཞིན་གྱི་རྫུན་བཤད་དགོས་བྱུང་ན་རྫུན་བཤད། དེ་ནས་ཞི་བ་བྱེད་དགོས་བྱུང་ན་ཞི་བ་བྱེད། དྲག་པོ་བྱེད་དགོས་བྱུང་ན་དྲག་པོ་བྱེད། ད་འདྲ་མི་འདྲ་བྱས་ནས་རེད་བ། ད་ཚོང་བརྒྱབ་ན་ཨེ་དྲག་བུ་ལོན་བཏང་ན་ཨེ་དྲག་བུ་ལོན་ལ་སྐྱེད་ཀ་བཏང་ན་ཨེ་དྲག་ད་ད་དུང་བློ་ཁོག་ཡོད་པ་ཡིན་ན་རྐུ་མ་བརྐུས་ན་ཨེ་དྲག་ཇག་པ་བརྒྱབ་ན་ཨེ་དྲག་ད་བློ་ཁོག་མེད་པ་ཡིན་ན་དེ་ནས་སློང་མོ་བརྒྱབ་ན་ཨེ་དྲག་ད་གར་སོ་ཅི་དྲག་གང་དྲག་བྱེད་ཀྱི་རེད་བ། ཨ་ནི་ད་ནང་བཞིན་རང་ལས་ཏོག་ཙམ་ཅིག་དཔལ་འབྱོར་ཆེ་ཡ་དབང་ཆ་ཆེ་ཡ་ཐོབ་གོ་ས་ཆེ་ཡ་ཡོད་པའི་མི་དེ་ཚོ་ལ་ཏོག་ཙམ་ཕྲག་དོག་རེ་བྱེད། ལྐོག་ལ་ལྐོག་ལབ་འདྲ་བོ་བརྒྱབ། ཨ་ནི་སོ་སོ་དང་འདྲ་བོ་འདྲ་བོ་དེ་འདྲ་ཡོད་པ་ཡིན་པ་ན་ཨ་ནི་ཁོ་ལ་ཡ་དཔེར་ན་ཁ་པར་འདྲ་བོ་ཅིག་ཨའི་ཕོན་འདྲ་བོ་ཅིག་ཡོད་པ་ཡིན་ན་ང་ལ་ག་རེ་བྱས་ནས་ཨའི་ཕོན་མེད་རེད། ཨའི་ཕོན་ཅིག་ཉོ་གི་ཡིན་བསམ་བསམ་འདྲ་བོ་ཅིག་དྲན་གྱི་རེད་པ། ཨ་ནི་ད་ནང་བཞིན་གྱི་ཨ་ནི་མི་གཞན་དག་ཅིག་ལ་ཡ་མོ་ཊོ་སའི་ཀལ་ཅིག་སྦག་སྦག་འདྲ་ཅིག་ཡག་པོ་ཡོད་པ་ཡིན་ན་ང་ལ་དེ་ལས་དཔེ་སྐད་ཆེ་ཙམ་དེ་ལས་རྫིག་རྫིག་ཅིག་ཉོ་དགོས་བསམ་བསམ་འདྲ་བོ་དྲན་གྱི་རེད་པ། ཨ་ནི་མི་གཞན་དག་ཅིག་ཊྲག་ཅིག་ཉོས་འདུག་ན་ངས་ཀྱི་ད་དངོས་གནས་དྲང་གནས་མོ་ཊ་དཔེར་ན་BMW འདྲ་བོ་ཅིག་ཉོ་ཨེ་ཐུབ་ལྟ། དེ་འདྲས་བྱས་ནས་ད་གང་ལྟར་འགྲན་སེམས་འདྲ་བོ་བྱས། ད་སོ་སོ་ལས་ཉམ་ཆུང་བ་ཡིན་ན་ད་དེ་ཚོ་བརྙས་བཅོས་བཤད། འདྲ་མི་འདྲ་ཁོ་ལ་ཡ་དེ་ནི་ཅིག་བརྩི་མཐོང་མ་བཞག་པ་བྱས་བྱས་དེ་འདྲ་བྱེད་ཀྱི་རེད་པ། ད་མདོར་ན་ཚེ་འདིའི་བྱ་བ་དེ་ཚོ་ལ་ཡ་དཔེ་ཅིག་ཤི་མ་ཤི་དཀའ་ལས་བརྒྱབ་ནས། མི་ཚེ་ཐུང་ཐུང་འདི་ལས་ཀ་དེ་འདྲས་རྐྱང་རྐྱང་བྱས་ནས་ཁོ་ར་ཟད་དུ་བཅུག་གི་རེད། ཨ་ནི་ད་ག་ནང་བཞིན་གྱི་རང་གི་ཕྱོགས་ལ་ཡ་སྐྱིད་པོ་དང་བདེ་པོ་དང་རྒྱལ་ཁ་ཐོབ་པ་དེ་འདྲས་བྱུང་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་དགའ་པོ་ཡོང་གི་རེད། ད་ག་ནང་བཞིན་སོ་སོ་དང་མི་མཐུན་པའི་མི་དེ་ཚོ་ལ་ཡང་སྡུག་བསྔལ་དང་མ་བདེ་བ་དང་དེ་ཚོ་ལ་ཡང་ཕམ་ཁ་འདྲ་པོ་བྱུང་པ་ཡིན་པ་ཡིན་ན་ཨོ་ད་དཔེ་ཡག་པོ་བྱུང་འདུག་ད་ལྷ་ཆོས་སྐྱོང་འདུག་བསམ་དྲན་གྱི་རེད་པ། ད་ཁོ་ཚོ་དར་རྒྱས་ཡག་པོ་བྱུང་སོང་ད་ལྷ་ཆོས་སྐྱོང་དེ་ཚོ་ག་པར་ཕྱིན་པ་རེད་བསམ་བསམ་འདྲ་པོ་ཅིག་དེ་ནི་དཔེ་ག་རེ་ཞུ་ཡ་ཅིག་མགོན་པོའི་གསོལ་ཁ་དེ་ཚོ་ཤི་མ་ཤི་འདོན་དེ་འདྲ་བྱེད་ཀྱི་རེད་པ། གཏོར་རྒྱག་བརྒྱབ། དེ་ནས་མནན་པ་བརྒྱབ་འདྲ་མི་འདྲ་བྱེད་ཀྱི་རེད་པ། འོ་ད་དེ་འདྲ་ཡིན་དུས་ཙ་ནས། འོ་ད་དེ་འདྲ་བྱས། དེ་ནས་ད་སོ་སོ་ལ་ཡང་དགྲ་གཉེན་གྱི་འབྲེལ་བ་གང་ཡང་མེད་མཁན་གྱི་མི་སྤྱིར་བཏང་གི་མི་དེ་ཚོ་ལ་ཡང་ཁོ་ཚོ་ན་ནའང་འདྲ། ཤི་ནའང་འདྲ། སྡུག་བསྔལ་བྱུང་ནའང་འདྲ། བདེ་བ་བྱུང་ནའང་འདྲ། ང་ལ་འབྲེལ་བ་མེད་བསམ་དྲན་གྱི་རེད་པ། དེ་འདྲ་ཡིན་དུས་ཙ་ནས་ཁོ་ཚོའི་ཆེད་དུ་ང་ཚོའི་གི་སེམས་ལ་ཡང་ཅིག་ཁོ་ཚོའི་ཆེད་དུ་ལས་ཀ་བྱེད་དགོས་བསམ་བསམ་གྱི་དོགས་པ་ཐེ་ཚོམ་ཙམ་ལ་ཟ་གི་ཡོད། ད་དེ་སྤྱིར་བཏང་ང་རང་ཚོ་མི་ཚང་མའི་གི་འགྲོ་ལུགས་འདྲ་པོ་ཅིག་སྤྱིར་བཏང་དེ་འདྲ་པོ་ཅིག་རེད་འདུག་ག་ད་ཡིན་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་གཤིས་ཀ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་པ་ཡིན་ན། མི་བསྐྱོད་རྡོ་རྗེ་ཁོ་རང་གི་གཤིས་ཀ་དེ་ཡང་སྤྱིར་བཏང་གི་མི་དང་འདྲ་གི་མ་རེད། སྤྱིར་བཏང་གི་མི་དེ་ཚང་མ་ལོ་ཨ་ནི་ཚེ་འདི་ཡི་ཆེད་དུ་ལ་ཡ་ཨ་ནི་འབད་རྩོལ་ཆེན་པོ་བྱེད་ཀྱི་ཡོད་རེད། སྤྱིར་བཏང་གི་མི་དེ་ཚོ་ཨ་ནི་རང་ཕྱོགས་རྒྱལ་བ་དང་གཞན་ཕྱོགས་ཕམ་པ་བྱེད་ཡག་གི་འབད་རྩོལ་བྱེད་ཀྱི་ཡོད་རེད། ཡིན་པས་ན་མི་བསྐྱོད་རྡོ་རྗེ་དེ་འདྲ་བའི་གི་ཕྱོགས་ལ་ཡང་དོ་སྣང་དང་མོས་པ་ཟེར་ན་འདྲ་འདུག་སྤྲོ་བ་ཟེར་ན་འདྲ་འདུག་ཨིན་ཊ་རེ་སི་ཊི་རྒྱག་ཡོད་མ་རེད། མི་གཞན་དག་ལ་ཡིན་པས་ན་འོ་ད་དེ་འདྲའི་ལས་ཀ་བྱེད་ཡག་དེ་ཆོ་ཡོད་མ་རེད། དོན་དག་ཡོད་མ་རེད་བྱས་ཅིག་གསུང་གི་རེད། དེ་འདྲ་ཡིན་དུས་ཁོ་རང་གི་ཚེ་འདི་ཡི་བྱ་བ་སྒྲུབ་ཡག་དེ་སྙིང་པོ་ཡོད་མ་རེད་ཟེར་ཡག་དེ་ཁོ་རང་མི་བསྐྱོད་རྡོ་རྗེ་གིས་མར་ཞལ་ནས་མར་གསུངས་པ་ཙམ། དེ་སྐད་ཡན་ཆོད་ཀྱི་སྐད་ཆ་ཙམ་མ་ཡིན་པ་སྙིང་ཐག་པ་ནས་དེ་འདྲ་དྲན་གྱི་ཡོད་རེད། དེ་དྲན་གྱི་ཡོད་པ་དེ་རྒྱུ་ག་འདྲས་ཧ་གོ་རེད་ལབ་པ་ཡིན་ན། མི་བསྐྱོད་རྡོ་རྗེ་ལ་ཡང་མཚམས་མཚམས་ཅིག་ག་རེ་ཞུ་རེད། མི་དེ་འདྲས་ལ་ཅིག་མི་བསྐྱོད་རྡོ་རྗེ་ལ་ཡང་འབྲེལ་བ་ཡོད་པ་ཡིན་ན་འདྲ། འབྲེལ་བ་མེད་པ་ཡིན་ན་འདྲ། དེ་འདྲས་ཀྱི་མི་དེ་འདྲས་སྡུག་བསྔལ་བྱུང་བ་དང་མ་བདེ་བ་བྱུང་བ་དང་། ཅིག་མི་འདོད་པ་དེ་འདྲས་ཐོག་ཏུ་ལྷུང་བ་ལ་སོགས་པ་དེ་འདྲས་དངོས་སུ་གཟིགས་པའམ་དེ་འདྲས་སེམས་པའི་སྐབས་ལ་ཡང་ཨ་ནི་རང་གི་ཐོག་ལ་ཡང་བྱུང་བ་ནང་བཞིན་གྱི་ཨ་ནི་ཁོང་ལ་དཔེ་ཚོར་བ་ཤུགས་ཆེན་པོ་སྐྱེས་བྱས་ཨ་ནི་ག་དུས་ཡིན་ནའི་དེ་ལ་ཡང་ཐུགས་ཁྲལ་ཞེ་པོ་འཛིན་གྱི་རེད། ཡང་མི་གཞན་དག་དེ་ཚོ་ཅིག་བདེ་སྐྱིད། ཁོ་ཚོ་བདེ་ཞིང་སྐྱིད་པ་ཡོད་རེད། གནོད་འཚེ་ཡོད་མ་རེད་ཟེར་སྐད་ཆ་དེ་འདྲའི་གསན་པའི་སྐབས་ལ་ཡང་ཐུགས་དཔེ་མི་སྲིད་མཉེས་ཀྱི་རེད། ལྷག་པར་དུ་ཨ་ནི་ཅིག་དགོན་པ་གྲྭ་ཚང་དེ་འདྲའི་གི་ནང་ལོགས་ལ་ཡ་ཨ་ནི་བླ་མ་དང་སློབ་དཔོན་མཐུན་མི་འདུག་འཁྲུག་པ་ཤོར་འདུག་ཟེར་བ་དེ་འདྲའི་གི་སྐད་ཆ་གསན་པའི་སྐབས་ལ་ཡ་ཨོ་ད་དཔེ་མི་སྲིད་ད་དཔེ་ནག་པོ་བསགས་འདུག་བསམ་བསམ་ར་དེ་འདྲའི་གི་དཔེ་ང་རང་ཚོ་འདྲ་ཅིག་མ་སོང་ན་ཚོང་པ་ཆེན་པོ་ཅིག་གི་ཚོང་ཕམ་པ་འདྲ་པོ་ཅིག་དང་ཅིག་མི་ཅིག་གི་ཁ་མཆུ་ཆེན་པོ་ཤོར་བ་ནང་བཞིན་དེ་འདྲའི་གི་ཐུགས་ཁྲལ་ཆེན་པོ་ཞིག་འཛིན་རེད། ད་གལ་སྲིད་དགོན་པ་དེ་ལ་ཡང་འཁྲུག་པ་ཡོད་མ་རེད། དགོན་པ་དེ་ལ་ཡང་དཔེ་དེ་ནི་དཔེ་ཆོས་དེ་ཚོ་དཔེ་མི་སྲིད་ཀྱི་ག་རེ་ཞུ་དགོས་རེད། དཔེ་ཁྲིད་དེ་ཚོ་དཔེ་མི་སྲིད་ཡག་པོ་གནང་གི་ཡོད་རེད། བཤད་སྒྲུབ་ཀྱི་ཆོས་དེ་ཚོ་དཔེ་ཡར་རྒྱས་ཆེན་པོ་ཞེ་པོ་བྱུང་ཡོད་རེད་ཟེར་ཡག་གི་སྐད་ཆ་གསན་པའི་སྐབས་ལ་ཨ་ནི་ཁོང་ཞེ་པོ་ཅིག་ཐུགས་དགྱེས་བྱས། ད་དེ་ཚོ་དཔེ་ཡག་པོ་རེད་བྱས་བྱས་ཨ་ནི་རྗེས་སུ་ཡི་རང་གནང་ཡག་དང་ཨ་ནི་མི་གཞན་དག་ལ་ཡིན་པ་ཡིན་ན་དེ་ཚོའི་སྐོར་མང་པོ་གསུང་གི་རེད། མདོར་ན་མི་བསྐྱོད་རྡོ་རྗེ་ཁོང་མི་བསམ་པ་བཟང་པོ་ཡོད་མཁན། ཉམས་ལེན་ཡོད་མཁན་དེ་འདྲས་ལ་ཡང་ཐུགས་མཉེས་ཀྱི་རེད་མ་གཏོགས་པའི་གི་ཡང་ཅིག་ཚེ་འདིའི་གི་པའི་ཆེ་ཐབས་དང་ཚེ་འདིའི་གི་དགྲ་འདུལ་གཉེན་སྐྱོང་གི་བྱ་བ་ལ་ཡང་འཇོན་པོ་ཡོད་རེད་ཟེར་མཁན་དེ་ཚོ་ལ་ཞེ་དྲག་ཐུགས་མཉེས་ཀྱི་མ་རེད། ད་ནང་བཞིན་གྱི་ད་དེང་དུས་རྒྱུན་ཅིག་སྔོན་མ་ཡིན་ནའི་ཡོད་རེད། དེང་སང་ཡིན་ནའི་ཡོད་རེད་པ། ད་གུང་གསེང་ཡིན་ཟེར་ལབ་བྱས། ད་དེ་རིང་ཆུ་སྤྲེལ་ཡིན་གུང་གསེང་ཡིན་ཟེར་ལབ་བྱས། ཨ་ནི་ཅིག་གཞས་བཏང་ཡག་དང་མདའ་འཕེན་ཡག་དང་རྡོ་འཕེན་ཡག་དང་ཨ་ནི་ཅིག་རྒྱུག་ཤར་རྩེ་ཡག་དང་ད་ནང་བཞིན་ཅིག་དེང་སང་རུ་བྱས་ན་སྤོ་ལོ་རྒྱག་ཡག་ལ་སོགས་པ་ཡོད་རེད་པ། ད་སྐྱེས་པ་སྔ་མ་ད་སྤོ་ལོ་རྒྱག་ཡག་ཡོད་མ་རེད་པ། འོ་ད་ཕུཊ་བོལ་རྒྱག་ཡག་ལ་སོགས་པ་དེ་ཚོ་སྔོན་མ་ཡོད་མ་རེད་པ། ཡིན་ན་ཡང་ད་དེ་འདྲ་པོ་དེ་འདྲ་རྩེད་མོ་དེ་འདྲ་རྩེ་ཡག་ཡོད་རེད་པ། དེ་ཚོ་ལ་ཡང་ཨ་ནི་ཁོང་ཐུགས་མཉེས་པོ་ཡོད་མ་རེད། ད་ཁོང་ག་པར་ཐུགས་མཉེས་ཀྱི་རེད་ཟེར་ལབ་ཡིན་ན། ཁོང་དུས་ཚོད་བྱུང་པ་ཡིན་པ་ཡིན་ན་ཨ་ནི་ཅིག་བླ་མ་གོང་མའི་བཀའ་བརྒྱུད་གོང་མའི་གི་གསོལ་འདེབས་དང་མགུར་དེ་འདྲ་གཟིགས་ཡག་ལ་ཡང་ཐུགས་མཉེས་པོ་ཡོད་རེད། ད་ག་ནང་བཞིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་རྣམ་ཐར་གཟིགས་ཡག་ལ་ཐུགས་མཉེས་པོ་ཡོད་རེད། ད་དེ་ཁོ་རང་གི་དགའ་ཤོས་འདྲ་པོ་ཅིག་ཕྱག་ལས་མེད་པའི་སྐབས་ལ་ཡ། དེ་ནི་ཁོ་རང་གི་དཔེར་ན་ང་ཚོ་རུ་ཅིག་ཡིན་པ་ཡིན་ན་ཅིག་མཚམས་མཚམས་གཞས་རབ་དེ་འདྲ་ཉན་གློག་བརྙན་རབ་དེ་འདྲ་ལྟ་བྱེད་ཀྱི་ཡོད་རེད་པ། འོ་ད་དེའི་ཚབ་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་གིས་ག་རེ་གནང་གི་ཡོད་རེད་ཟེར་ན། ཅིག་མགུར་དང་གསོལ་འདེབས་དང་རྣམ་ཐར་དེ་འདྲ་གཟིགས་ཀྱི་ཡོད་རེད། ད་དེ་འདྲས་བྱས་བྱས་མི་བསྐྱོད་རྡོ་རྗེ་གི་ད་གཤིས་ཀ་དེ་དེ་འདྲས་ཡིན་པ་ཡིན་དུས་ཙང་ནས། ད་ཁོང་གི་སྐུ་འཁྲིས་ལ་ཡོད་པ་གི་ཞབས་ཕྱི་དེ་ཚོ་ཡིན་ནའང་འདྲ། ཡང་ཅིག་ཀརྨ་པའི་རྗེས་འཇུག་ཡིན་ཟེར་ནས་ཏོག་ཙམ་ཅིག་བསམ་བློ་རྒྱ་ཆེན་པོ་གཏང་གི་ཡོད། ཕུགས་རྒྱང་རིང་པོ་གི་བསམ་བློ་གཏང་གི་ཡོད་ཟེར་མཁན་དེ་ཚོས་ཀྱིས་ད་མི་བསྐྱོད་རྡོ་རྗེ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། ད་རྒྱལ་དབང་ཀརྨ་པ་སྐུ་གོང་མ་ཐམས་ཅད་ནི་རྒྱ་ནག་རྒྱལ་པོའི་དབུ་བླ་ཆགས་རེད་ཟེར། ལྷག་དེ་ནས་དེང་སང་རྒྱ་དང་འཇང་ཡན་ཆོད། རྒྱ་དང་འཇང་ཡན་ཆོད། མངའ་རིས་སྐོར་གསུམ་ཚུན་ཆད་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་ང་ཚོ་ལས་ལྷག་པའི་གི་ཅིག་མི་སྤྱི་པའི་གི་མཐོང་ཡོད་པའི་གི་བླ་མ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དབུས་གཙང་ཁམས་གསུམ་ཀོང་པོ་ཚུན་ཆད་ཀྱི་གྲྭ་སློབ་དང་སྦྱིན་བདག་དང་སྡེ་མི་སེར་ཐམས་ཅད་ཀྱི་སྟོབས་ཤུགས་གཅིག་ཏུ་སྒྲིལ་བྱས་ནས་པས་དགོན་པ་མེད་ས་ལ་དགོན་པ་བརྒྱབ། རྫོང་མེད་ས་ལ་རྫོང་བརྒྱབ་ནས་ད་གང་ལྟར་རང་ཕྱོགས་བརྟན་པོ་སྐྱོང་ཡག་གི་པའི་ཐབས་ཤེས་མཛད་དགོས་འདུག་མ་གཏོགས་ཅིག་གི་འདི་འདྲའི་བྱས་ཅིག་བཞུགས་བསྡད་ན་ཨ་ནི་མ་འོངས་པ་ལ་ཡག་པོ་རྩ་ནས་ཡོང་ས་མ་རེད་བྱས་བྱས་ཨ་ནི་འདི་འདྲས་ཀྱི་པའི་ག་རེ་ཞུ་བ་ཅིག་རེ་བ་རྒྱག་མཁན་འདི་འདྲས། རེ་བ་རྒྱག་མཁན་དེ་འདྲས་བྱུང་ཡོད་རེད། ད་དེ་འདྲས་རྩ་མ་བྱུང་དུས་སྡུག་སྐད་རྒྱག་མཁན་དེ་འདྲས་ཡང་མང་པོ་བྱུང་རེད། དཔེ་ས་ཏོག་ཙམ་གནང་རོགས་བྱས་ན་དཔེ་ཡག་པོ་ཡོང་གི་རེད་བ་བསམ་བསམ་རོགས་ཅིག་དེ་འདྲས་ཀྱི་ཨ་ནི་ག་རེ་ཞུ་ཡ་ད་སྡུག་སྐད་རྒྱག་མཁན་ཡིན་ན་ཡང་མང་པོ་ཞིག་བྱུང་རེད། ད་དུང་མི་ཁ་ཤས་ཀྱིས་ག་རེ་དྲན་གྱི་རེད་ཟེར་ན། ད་འཇིག་རྟེན་གྱི་ཕྱོགས་ནས་ང་ཚོ་ད་ཁྱེད་འཇིག་རྟེན་ནས་ཅིག་བློས་བཏང་ཞིང་ཟེར་གྱི་འདུག་ག་ཟེར། ད་ཡིན་ན་ཡང་འཇིག་རྟེན་གྱི་ཕྱོགས་ནས་ང་ཚོ་ལ་སྟོབས་ཤུགས་ཏོག་ཙམ་མེད་པ་ཡིན་ན། ཨ་ནི་མི་གཞན་དག་གིས་མཐོང་དང་བཀུར་སྟི་བྱེད་ཀྱི་མ་རེད་ད། ཁྱེད་ཆོས་པ་ནི་ཅིག་ཡིན་མདོག་མདོག་བྱས་བྱས་དེ་ནི་པའི་འཇིག་རྟེན་གྱི་བྱ་བ་ལ་རྩ་བ་ཉིད་ནས་དེ་ནི་དོ་སྣང་མ་བྱས་པ་ཡིན་པ་ཡིན་ན། དེ་ནི་མི་གཞན་དག་གིས་ཨ་ནི་ང་ཚོ་ལ་གུས་ཞབས་བྱེད་ཀྱི་མ་རེད་ད། མི་གཞན་དག་གིས་ང་ཚོ་ལ་བརྩི་གི་མ་རེད་ད། ད་ཁྱེད་ཀྱིས་དེ་འདྲའི་གི་ཆོས་འཇིག་རྟེན་གྱི་བྱ་བ་ཏོག་ཙམ་མ་གནང་པ་ཡིན་པ་ཡིན་ན། ཨ་ནི་ཁྱེད་སྐུ་སྐྱེ་བ་བཞེས་ནས་བཞེས་པ་ལ་དོན་དག་ག་རེ་ཡོད་རེད། ཨ་ནི་ཡང་བསྐྱར་འཇིག་རྟེན་དུ་ཕེབས་པ་ལ་དོན་དག་ག་རེ་ཡོད་རེད་ཞེས་བྱས། དེ་འདྲ་བྱས་བྱས་པའི་ནན་པོ་བྱས་བྱས་ཞུ་མཁན་དེ་འདྲས་བྱུང་བ་རེད། དེ་འདྲས་ཞུ་མཁན་བྱུང་བའི་སྐབས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་སོང་། ཨ་ཁ་ཁ། མི་བསྐྱོད་ཨ་ཁ་ཁ། ད་ཁོ་ཚོའི་བསམ་བློ་བཏང་སྟངས་དེ་སྡུག་པ་ལ། ང་ཚོ་སྤྱི་པའི་བླ་མ་ཆགས་ཡག་འདི་ག་འདྲས་བྱས་ནས་སྤྱི་པའི་བླ་མ་ཆགས་པ་རེད། ཚེ་འདི་གི་པའི་འུར་སྒྲ་དང་། ཨ་ནི་ད་ག་ནང་བཞིན་ཚེ་འདི་གི་དེ་ནི་པའི་ཅིག་མ་ཡོད་མ་ཡིན་ཡིན་མདོག་མ་ཡོད་ཡོད་མདོག་བྱས་ཡག་དེ་ནི་བྱས་ནས་དེ་ནི་པའི་སྤྱི་པའི་བླ་མ་ཆགས་པ་རེད་ཟེར་མ་རེད། བྱང་ཆུབ་ཀྱི་སེམས་ཀྱི་མཐུ་ལ་བརྟེན་ནས་མཛད་པ་འཕྲིན་ལས་རྒྱས་ནས། ཨ་ནི་རྒྱ་ནག་རྒྱལ་པོ་ཚུན་ཆད་ཀྱི་དབུ་བླ་གྱུར་པ་རེད། དེ་གྱུར་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། ཐུགས་བྱང་ཆུབ་ཀྱི་སེམས་སྦྱངས་ནས་དེའི་གི་ཐུགས་རྗེ་དང་ནུས་པ་ལ་བརྟེན་ནས་དེ་འདྲ་བྱུང་བ་རེད་མ་གཏོགས་ཅིག་ང་ཚོ་འཇོན་དྲགས། ང་ཚོ་དེ་ནི་སྟོབས་ཆེ་དྲགས་དེ་འདྲས་མ་རེད། ད་ ད་རྒྱ་ནག་གོང་མ་ལྟ་བུའི་དབུ་བླ་ཆགས་ཚར་བའི་རྗེས་ལ་ཡང་ད་དུང་ཅིག་སྤྲང་པོའི་ཆས་གོན་ནས་སོང་པ་ཡིན་ན། ཨ་ནི་མི་ཚོས་ཅིག་ཁོས་འཇིག་རྟེན་ཆོས་བརྒྱད་འཁྲབ་ཀྱི་འདུག་བསམ་དྲན་གྱི་རེད་བ། ད་རྒྱ་ནག་གོང་མ་ཅིག་དག་གིས་དེ་འདྲས་བྱས་ཚེ་ད་དུང་ཁོ་དཔེ་སྤྲང་པོ་ཡིན་མདོག་མདོག་ཅིག་འགྲོ་གི་འདུག་བསམ་དྲན་གྱི་རེད་བ། དེ་འདྲས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གང་ལ་གང་འདུལ་གྱི་སྒོ་ནས་ཅིག་བཀའ་བརྒྱུད་ག་རེ་ཟེར་ཀརྨ་པ་གོང་མ་དེ་ཚོའི་གི་ཅིག་སྒར་ཆེན་གྱི་གཟི་བརྗིད་དང་ཉམས་བཏང་ཡག་ལ་སོགས་པ་དེ་དག་ཐམས་ཅད་ཁོ་རང་བཞིན་ཤུགས་ཀྱིས་བྱུང་བ་རེད་མ་གཏོགས་རྐང་བཙུགས་ནས་དཔེ་ཉམས་བཏང་ནས་རྫིག་པོ་བྱས་ནས་འགྲོ་གི་ཡོད་མ་རེད། ཡིན་པས་ན་དེང་སང་བོད་ཀྱི་མི་དེ་ཚོ་ཚང་མ་ལ་བསོད་ནམས་དམན་ཕྲག་དོག་ཆེ། དོན་དག་མེད་ས་ལ་འཁྲུག་པ་མང་པོ་རྒྱག་གི་ཡོད་རེད། འདིའི་གི་དུས་ཚོད་འདི་ལ་ཡང་ང་ཚོས་གི་ག་ཚད་ཐུབ་ཐུབ་ཀྱི་སྤྲོས་པ་དེ་ཚོ་ཇེ་ཉུང་བཏང་། ཨ་ནི་ཅིག་low profile་ཟེར་མ་རེད་པས། མངོན་མཚན་ཇེ་ཆུང་བཏང་། སྙན་གྲགས་ཅི་ཆུང་བྱས། དེ་འདྲས་བྱས་ནས། ཨ་ནི་དགོན་གནས་མ་འཛིན་པ་བྱས། རང་གི་ཕྱོགས་མི་སྐྱོར་བ་བྱས། དགྲ་གཉེན་ཁྱད་མེད་པ་བྱས་ནས་སེམས་ཅན་གང་མང་མང་ལ་ཅིག་ཕན་ཐོགས་ཡག་ཆེད་དུ་ཡུལ་དང་ལུང་པ་མང་པོ་ལ་ཡང་འགྲོ་ནས་ལུང་པ་གཅིག་ལ་མ་བསྡད་པ་བྱས་ཅིག་དེ་འདྲས་བྱས་ན་ཨ་ནི་བསྟན་པ་ལ་ཕན་ཐོགས་ཆེ་གི་རེད། བྱས་ཙང་ཀརྨའི་སྒར་ཆེན་འདི་མ་གཞི་ད་སང་ཉིན་གནངས་ཉིན་ཤེས་ཀྱི་རེད། ཀརྨའི་སྒར་ཆེན་འདི་གནས་གཅིག་ལ་མ་བསྡད་པ་བྱས་བྱས། ཀརྨའི་སྒར་ཆེན་ཟེར་དུས་ཙང་ད་ཁོ་ག་བ་ཡིན་ན་སྒར་ཕབ་ནས་གུར་བརྒྱབ་ནས་ཕེབས་ཀྱི་ཡོད་རེད་པ། ད་གནས་གཅིག་གུར་བརྒྱབ་ནས་འགྲོ་དུས་ཙང་ནས་ད་ག་རེ་ལུང་པ་གཅིག་ལ་བསྡད་ཀྱི་ཡོད་མ་རེད་པ། སྤོ་ནས་འགྲོ་གི་ཡོད་རེད་པ། དེ་ནི་སྤོ་ནས་འགྲོ་དགོས་རྒྱུ་མཚན་གཅིག་ག་རེ་ཟེར་ན། ལུང་པ་གཅིག་ལ་བསྡད་པ་ཡིན་མིན་ན་ཨ་ན་དེ་ལུང་པ་དེ་ལ་ཡ་ཁོ་རང་ཅིག་ཤུགས་རྐྱེན་ཆེན་པོ་ཆགས་བྱས་རེད་པ། ལུང་པ་དེ་གི་མི་དེ་ཚོ་ཡིན་པ་ཡིན་ན་བརྩི་མཐོང་བྱས། ཨ་ནི་དཔེ་ཤུགས་རྐྱེན་ཆེན་པོ་ཆགས་བྱས། ཨ་ནི་ཁོ་ལུང་པ་དེ་ལ་ཡ་ཁོ་རང་ཅིག་མི་ཚོས་ཀྱི་ཞེ་པོ་ཅིག་གི་དད་པ་བྱས། ཨ་ནི་ཤུགས་རྐྱེན་ཆེན་པོ་ཆགས་ཡོང་དུས་དེ་ཡག་པོ་མི་འདུག་ཨ་ནི་ཆགས་སྡང་ཕྱོགས་རིས་ཟེར་ཡག་དེ་སླེབས་ཡོང་གི་འདུག་དེ་འདྲ་ཡིན་དུས་ལུང་པ་གཅིག་ལ་མ་བཞུགས་པ་ཅིག་ག་ས་ཡིན་ས་ཕེབས་འགྲོ་དགོས་ཡ་རྒྱུ་མཚན་གཅིག་དེ་ཆགས་བསྡད་ཡོད་རེད་པ། གང་ལྟར་དེ་འདྲ་བྱས་བྱས་ག་ས་ཡིན་ས་ལ་ཕྱིན་པ་ཡིན་ན་བསྟན་པ་ལ་ཡང་དེ་ཕན་ཐོགས་ཆེ་གི་རེད། སེམས་ཅན་གྱི་དོན་ཡང་དོན་དེ་ཆེ་གི་རེད། ངས་ཀྱི་ཨ་ནི་དམ་པའི་ཆོས་སྒྲུབ་མ་ཐུབ་པ་ཡིན་པ་ཡིན་ན་ཡང་འཇིག་རྟེན་གྱི་སྟོབས་ཤུགས་ལ་བརྟེན་ནས་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་མི་མགོ་བསྐོར་གྱི་མིན་གསུངས་པ་ད། གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་མི་མགོ་བསྐོར་གྱི་མིན། དེ་ཁྱེད་རང་ཚོ་བཤད་པ་སྐད་ཆ་དེ་ཚོ་ངས་བྱེད་ཐུབ་ས་མ་རེད། དེ་འདྲ་གསུངས་རེད། སྤྱིར་བཏང་བྱས་ན་མི་བསྐྱོད་རྡོ་རྗེ་ཁོ་རང་གི་དགོངས་གཞི་དངོས་གནས་དེ་ག་རེ་ཟེར་ན། དཔེར་ན་སྒར་པ་དང་དེ་ནས་གང་ག་ལོ་བློས་བཏང་བྱས། ཁོ་རང་གཅིག་པུ་རི་ཁྲོད་དབེན་པ་ལ་ཡང་ཕེབས་ཡག་གི་དགོངས་པ་ཡོད་རེད། དགོངས་པ་ཡོད་པ་ཙམ་དུ་མ་ཟད་པའི་གི་ཨ་ནི་འདི་ཕེབས་ཀྱི་ཡིན་བྱས་བྱས་ཚར་ཁ་ཤས་གསུངས། ཡིན་ན་ཡང་སྐབས་དེ་དུས་ཙམ་ནས་མི་ཐམས་ཅད་ཀྱིས་དེ་ནི་དེ་འདྲས་གནང་པ་ཡིན་པ་ཡིན་ན་ཨ་ནི་དཔེ་མཛད་པ་འཕྲིན་ལས་ལ་ཤིན་ཏུ་གནོད་ཀྱི་རེད་བྱས་བྱས། ཨ་ནི་དཔེ་ཨུ་ཚུགས་མཐའ་སྐྱེལ་ཞུས་པ་ལ་བརྟེན་ནས་ཨ་ནི་ཕེབས་མ་ཐུབ། གཞན་མ་གཏོགས་ད་མི་བསྐྱོད་རྡོ་རྗེ་དེ་ནི་དཔེ་རྗེ་བཙུན་མི་ལ་རས་པ་ནང་བཞིན་བྱས་བྱས་ད་ནི་དཔེ་བུད་མེད་མི་མེད་པའི་དབེན་པའི་རི་ཁྲོད་རྐྱང་རྐྱང་ལ་ཕེབས་བྱས། དེ་ནི་དཔེ་གར་སོང་ཆ་མེད་རེད་བྱས་ག་བ་ཕེབས་འགྲོ་ཡ་མ་གཏོགས་པའི་གི་ཕ་གི་སྒར་ཆེན་ལ་བཞུགས་བྱས་དཔེ་བླ་མ་ཆེན་པོའི་ཉམས་བཏང་བྱས་བཞུགས་ཡག་གི་དེ་འདྲའི་ཐུགས་འདོད་ཡོད་མ་རེད།